རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་འདི་ང་ཚོ་བོད་ཀྱི་དུས་བབ་ཀྱི་དྲང་གནས་གླེང་མོལ་ལེ་ཚན་དུ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་འགན་འཛིན་དགེ་བཤེས་ལུང་རྟོགས་དགེ་འདུན་ལགས་དང་ལྷན་དུ། སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་འདི་གི་བརྒྱུད་རིམ་དང་ད་ལྟའི་གནས་བབ། མ་འོངས་པའི་ལས་འཆར་སོགས་ཀྱི་སྐོར་ནས་དགེ་བཤེས་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་དགེ་བཤེས་ལུང་རྟོགས་དགེ་འདུན་ལགས་ང་ཚོའི་བཅར་འདྲི་འདི་ནང་ཕེབས་པ་དེ་ལ་འཚམས་འདྲི་དང་སྦྲགས། ད་རྣམ་པ་ཚོ་གི་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ལབ་ནས་ཅིག་སྒྲ་སྒྱུར་བྱས། དེ་ནས་དེའི་སྒང་ལ་ཉམས་ཞིབ། དེ་ནས་ཉམས་ཞིབ་ལྷན་ཁང་ཟེར་ནས་དེ་འདྲའི་གི་ཅིག་རིམ་པ་འདྲ་མ་འདྲ་གསུམ་ཅིག་ཡོང་གི་འདུག་དུས། ཨ་ནི་ཉམས་ཞིབ་ག་རེ་གནང་གི་ཡོད་རེད། ཅིག་དེའི་སྒང་ལ་ཡང་ལྷན་ཁང་བཏགས་དགོས་ཡ་རྒྱུ་མཚན་དང་དེ་འདྲའི་གི་ཅིག་མིང་གི་བྱུང་རིམ་ཅིག་ངོ་སྤྲོད་བྱེད་ན། ལགས་སོ། ད་སྤྱིར་བཏང་ང་ཚོ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ཟེར་ཐོག་མ་གི་ད་ལས་འཆར་འདྲ་བོ་གཙོ་བོ་བྱས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་། ཨ་ནི་དབྱིན་ཇི་ནང་གང་ཡོད་པ་དེ། ཨ་ནི་ཚུར་བོད་བསྒྱུར་བྱེད་ཡག་གི་ལས་གཞི་དེ་གཅིག་རེད། ཨ་ནི་ཕྱོགས་གཅིག་དེ་ཨ་ནི་ད་ཕྱིའི་རིག་ཚན་དེ་ཚུར་བོད་བསྒྱུར་བྱེད་ཡག་གི་དེ་གཅིག་རེད། ལས་འཆར་དེ་གཉིས་གཞི་བཟུང་བྱས་ནས་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་གཅིག་བསྒྱུར་ཡོང་དགོས་དུས་གསུང་དེ་ལ་ཡང་ཨ་ནི་ང་ཚོ་མ་འདྲ་བ་མང་པོ་ཡོང་དགོས་རེད། དེ་ནས་དཔེར་ན་སྐུ་མདུན་གྱི་མཛད་རྣམ་ཟིག་བསྒྱུར་དགོས་ན་ཡང་དེ་ལ་ཡང་མ་མཐུན་པ་དང་དེ་འདྲའི་ཨ་ནི་ཁོ་ཚོ་གི་ཅིག་བཤད་ཚུལ་མ་མཐུན་པ་དེ་འདྲ་མང་པོ་ཡོང་གི་རེད། དེ་ཡིན་ན་ནི་དེ་གི་བརྒྱུད་རིམ་དེ་ནས་ཡང་ང་ཚོ་དེ་ལ་ཅིག་ཞིབ་འཇུག་གང་ལ་གང་འཚམ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་ཡིན་ཙང་ཨ་ནི་ང་ཚོ་གི་ཅིག་ཉམས་ཞིབ་ཟེར་དགོས་དེ་རེད། ད་ཡིན་ན་ར་ང་ཚོ་གི་མཐར་ཐུག་གི་དམིགས་ཡུལ་གི་ཉམས་ཞིབ་ཟེར་ཡ་དེ་དེ་མ་རེད། ཡིན་ན་ད་ང་ཚོས་ཉམས་ཞིབ་གི་སྡེ་ཚན་རང་ཟིག་བཙུགས་ནས། ད་ང་ཚོ་བོད་ཀྱི་སྐད་ཡིག་ཡིན་ན་རེད། ཨ་ནི་ཅིག་རྒྱལ་རབས་ཆོས་འབྱུང་གི་ཕྱོགས་ཡིན་ན་རེད། ས་རྒྱུས་ལོ་རྒྱུས་ཕྱོགས་ཡིན་ན་རེད། འོ་དེ་འདྲའི་གི་ད་ཅིག་སྐུ་མདུན་གྱི་ད་ལྟ་གསུང་རྩོམ་དང་དེ་ཚོ་འབྲེལ་བའི་ཉམས་ཞིབ་ཡིན་ན་རེད། ཉམས་ཞིབ་ཚད་ལྡན་ཟིག་བཙུགས་ཡ་གི་དམིགས་ཡུལ་བཟུང་ནོ་མ་གཏོགས། ད་ལྟ་གི་ཉམས་ཞིབ་དངོས་སུ་ད་ང་ཚོ་ག་རེ་ཟེར་ན། ད་ལྟ་དེ་ལག་བསྟར་གཏོད་ཐུབ་ཡོད་མ་རེད། ད་མ་འོངས་པ་དེ་ལག་ལེན་བྱེད་ཡ་གི་དེར། ད་ད་ལྟ་ཡིན་ན་ཅིག་ཉམས་ཞིབ་བྱེད་གི་ཡོད་རེད་ཟེར་ན། ང་ཚོ་སྐུ་མདུན་གྱི་གསུང་རབ་དེ་བསྒྱུར། མཛད་རྣམ་དེ་བསྒྱུར་རིམ་པ་དེའི་ནང་ནས་ཅིག་ཡོང་གི་ཡོད་རེད། ད་སྔ་བར་ལ་ད་འདས་པའི་ལོ་བརྒྱད་ཟིག་ནང་ལ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ག་ཚོད་ཟིག་ཚུར་བོད་བསྒྱུར་གནང་ཐུབ་ཡོད་རེད། ཡང་བཀའ་སློབ་བོད་བསྒྱུར་གནང་ཟིན་པ་དེ་ཚོ་ཡང་སྤྱི་ཚོགས་ནང་ལ་འགྲེམས་སྤེལ་ག་ཚོད་ཟིག་བྱེད་ཐུབ་ཡོད་ན། རེད། ད་ང་ཚོ་སྐུ་མདུན་གྱི་གསུང་རྩོམ་ད་ཐོག་མ་ང་ཚོ་གི་ད་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་གི་ལས་གཞི་འདི་ཐོག་མ་ག་དུས་འགོ་བཙུགས་པ་རེད་ཟེར་ན། ད་ང་ཚོ་2015གི་ཟླ་3པའི་ཚེས་27གི་ཉི་མ་དེ་ང་ཚོ་སྙན་ཞུ་འདི་སྐུ་མདུན་ཡར་ཕུལ་གི་ཉིན་མོ་དེ་རེད། དེ་ཡིན་ཙང་དེ་གི་ཉིན་མོ་དེ་ང་ཚོ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ཐོག་མ་བཙུགས་གི་ཉི་མ་དེ་ལ་ངོས་འཛིན་བྱེད་གི་ཡོད། དེ་ཡིན་ཙང་ད་དེ་ནས་ང་ཚོ་གི་ལས་གཞི་དེ་བརྒྱུད་རིམ་དེ་ཐོག་མ་འགོ་བཙུགས་ཡ་ལ་ཨ་ནི་ང་ཚོ་ལོ་ཙཱ་བ་ང་ཚོས་སྐྱེད་སྲིང་ཡེད་དགོས་གི། དེ་ཡིན་ཙང་ད་ཐོག་མ་ང་ཚོས་ལོ་ཙཱ་བ་བསྡུ་རུབ་བྱེད་ཡ་དེ་བྱེད་ཡ་རེད། དེ་བྱས་ནས་ཨ་ནི་ལས་མི་67གི་དེར་ཡར་ཐོན་དགོས་བྱས། དེ་ནང་ནས་ད་ཁོ་ཚོ་ཡིག་རྒྱུགས་ངག་རྒྱུགས། དེ་ནས་ཕར་ཕྱོགས་ཀྱི་མི་དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཚང་མ་ང་ཚོས་བལྟས་བསྡད་ནས་ཨ་ནི་མི་10འདམས་པ་རེད་ད། ཨ་ལེ་ལེ། ཐོག་མའི་གྲས་ལ་ལོ་ཙཱ་བ་10། ཐོག་མའི་གྲས་ལ་ད་ལོ་ཙཱ་བ་10འདམས་པ་རེད། དེ་ཡོང་དུས་ད་དེ་ཚོ་གི་ཤེས་ཚད་དེ་ཆི་མོ་ཟིག་དགོས་རེད་ཟེར་ན། ད་ལོ་གཅིག་དང་ཕྱེད་ཀ་ལ་ང་ཚོ་གི་དབྱིན་ཇིའི་སྒང་ནས་ཨ་ནི་ཟབ་སྦྱོང་སྤྲད་ན་རེད། བོད་ཡིག་སྒང་ནས་ཟབ་སྦྱོང་སྤྲད་ན་རེད། ནང་ཆོས་སྒང་ནས་ཟབ་སྦྱོང་སྤྲད་དེ་དེ་བྱས་པ་ཡིན་ན། ད་ལོ་གཅིག་དང་ཕྱེད་ཀ་རྗེས་ནས་ད་གང་ལ་གང་འཚམ་ཟིག་བསྒྱུར་ཐུབ་ཡག་གི་ཚད་གཞི་ཡོད་ངེས་ཟིག་ཨ་ནི་ང་ཚོས་མི་10འདམས་ནས་ད་ལས་གཞི་དེ་འགོ་བཙུགས་ཡག་གི་འཆར་གཞི་དེ་བྱས་རེད། དེ་བྱས་ནས་ད་ང་ཚོ་གི་ལོ་གཅིག་དང་ཕྱེད་ཀ་གི་བརྒྱུད་རིམ་གི་དེའི་ཁྲོད་དེ་ལ་ད་ང་ཚོ་ཟབ་སྦྱོང་གི་རིམ་པ་འགྲོ་དུས་ཁ་ཐུག་ད་གཙོ་བོ་ང་ཚོ་ཚན་རིག་གི་སྐོར་གི་སྒང་ལ་ང་ཚོས་ཟབ་སྦྱོང་གང་ཐུབ་ཐུབ་མང་པོ་སྤྲད་ཡོད་རེད། དེ་ཡང་ཟབ་སྦྱོང་སྤྲད་ཡོད། དེ་ཡང་ལོ་ཙཱ་བ་བསྟན་འཛིན་རིག་བཟང་ཁོ་རང་གི་འགན་གཙོ་བོ་འཁུར་ཡང་སྒང་ནས་ད་ཕྱི་ཡ་ནས་ཅིག་མཁས་པ་དེ་འདྲ་གདན་འདྲེན་བྱས། ཨ་ནི་སོ་སོ་གི་ཡང་ཅིག་ནང་བསྟན་རིག་གཞུང་གི་ཕྱོགས་ནས་ཨ་ནི་ཟབ་སྦྱོང་སྤྲད་མཁན་ཡང་དགེ་བཤེས་དེ་འདྲ་གདན་འདྲེན་བྱས། ཨ་ནི་ཡང་ཅིག་མཐོ་སློབ་ཁག་གི་དགེ་རྒན་དེ་འདྲ་ཡང་ང་ཚོ་ཅིག་སྒྲ་རིག་པ་གི་དེ་འདྲའི་ཕྱོགས་ཡང་གདན་འདྲེན་བྱས། དེ་གི་ཟབ་སྦྱོང་སྤྲད་ཡོད་རེད། ལོ་ཙཱ་བ་ཅིག་གསོ་སྐྱོང་བྱེད་ཟེར་ཡ་དེ་ཡང་ཅིག་ལས་ཀ་ཅིག་ལས་སླ་བོ་ཅིག་མ་རེད་བ། རེད་ལགས། དེ་ཡིན་དུས་ཅིག་དེ་ཡང་ལོ་ཙཱ་བ་གསོ་སྐྱོང་བྱེད་ཡ་ལ་ཅིག་ཐབས་ལམ་ལྟར་མ་སོང་ན་བརྒྱུད་རིམ་དང་དེ་འདྲའི་ག་འདྲའི་འདྲ་བོ་བྱེད་དགོས་ན་རྣམ་པ་ཚོ། ད་ང་ཚོ་ཡིན་ན་གཙོ་བོ་ད་ད་ལྟ་གི་ལོ་ཙཱ་བ་ཡོད་པ་དེ་ཚོ་ཚང་མ་ད་ང་ཚོ་གི་ངོས་ནས་བཤད་པ་ཡིན་ན། ད་ཁོ་ཚོ་གི་འདོད་མོས་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། སོ་སོ་གི་རིག་གཞུང་སྒང་ནས་ཡང་ན་ཡར་རྒྱས་འགྲོ་ཡ་ཡོད་པ་ཅིག་བསམ་བློ་ཅིག་འཁོར་དགོས་པ་རེད། ཨ་ནི་ཕྱིའི་སྐད་ཡིག་སྒང་ནས་ཡང་སོ་སོ་ཡར་རྒྱས་འགྲོ་ཡ་གི་ཨ་ནི་དམིགས་ཡུལ་ཅིག་བཟུང་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཡང་ཨ་ནི་ཁོ་ཚོ་གོང་ས་མཆོག་གི་གསུང་ཨ་ནི་དེ་བསྒྱུར་ཡ་གི་འདོད་པ་ཡོད། དེ་འདྲའི་གི་སྒང་ནས་ཨ་ནི་ཁོ་ཚོ་མོས་མཐུན་ཡོད་ཅིག་མ་གཏོགས། ང་ཚོ་སྤྱིར་བཏང་གི་ཅིག་ཁོ་ཚོ་ལ་གསོལ་ཕོགས་གི་ཆ་ནས་ཨ་ནི་ཅིག་ཕུལ། ཨ་ནི་དེ་གི་འདོད་པ་གང་ཟིག་སྤྲད་ཐུབ་གི་རེད་ཟེར་ན་དེ་སྤྲད་ཐུབ་གི་ཡོད་མ་རེད། ད་ཡིན་ན་ཨ་ནི་ཅིག་ང་ཚོ་གི་ལོ་ཙཱ་བ་དེ་ཚོ་ལ་ང་ཚོ་སྐད་ཆ་དྲིས་ཡོང་དུས་ད་འུ་ཆོ་ལོ་8་ལོ་9་མ་ཟིན་འགྲོ་གི། ཨ་ནི་ཁྱེད་རང་ཚོ་གི་ཨ་ནི་ད་ལྟ་བར་སྐུ་མདུན་གྱི་གསུང་བ་འདི་བསྒྱུར་གི་བྱས་ནས་ཨ་ནི་བསམ་བློ་ག་འདྲ་ཟིག་འཁོར་གི་འདུག་ཟེར་ངས་སྐད་ཆ་དེ་དྲིས་མྱོང་། ལགས་སོ། དེ་ཡོང་དུས་ད་ཁོ་ཚོ་གི་ད་དངོས་གནས་འདི་གི་བྱས་པ་ཡིན་ན་ཁོ་ཚོ་ལོ་8་ལོ་9་འགྲོ་གི་ར། ང་རང་ཚོའི་སེམས་ན་འཁོར་ཡ་ག་རེ་འཁོར་གི་འདུག་ཟེར་ན། ད་ལྟ་བར་དུ་ལོ་9་ཟེར་ད་སྐུ་མདུན་དང་ལྷན་དུ་ད་སོ་སོ་གི་ཅིག་ཉམས་མྱོང་བརྗེ་རེས་བྱས་ནས་ཨ་ནི་གསུང་དུ་སོ་སོ་གི་བོད་ཀྱི་ཉམས་ལེན་བྱས་ནས་ཡང་དེ་ལ་སྦྱོང་བ་བྱས། དེ་ལ་ཐོས་པ་བྱས། དེ་ལ་རྩོམ་པ་བྱས། དེ་འདྲའི་གི་བསམ་བློ་ད་ཁོ་ཚོ་རང་བཞིན་འཁོར་ཡོང་གི་འདུག་ཟེར། ཨོ་དེ་འདྲ་ཟིག་ཡིན་ཙང་ད་ང་ལོ་ཙཱ་ཚང་མ་གི་ཅིག་ཨོ་ད་ངས་ཁོ་ཚོ་གི་ཅིག་བསམ་བློ་གི་ཕུགས་འདུན་ཟེར་དགོས་ར། ཨོ་དེ་ཚོ་དེ་མོ་གཙང་མ་ཟིག་གི་སྒང་ནས་བཅང་གི་ཡོད་ཡིན་ཙང་། ཨ་ནི་རང་བཞིན་གྱིས་ཚང་མ་ཅིག་དཀའ་ངལ་དེ་འཕྲད་གི་ཡོད་ས་མ་རེད་བསམ་རེད་བ་ཅིག་བ། ཨོ་དེ་ནས་ཁ་གཏད་ནས་འཁོར་གི་འདུག་ད་ད་སྔ་བར་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་དཔེ་དེབ་ག་ཚོད་ཟིག་བསྒྱུར་ཡོད་རེད། དེ་ཚོ་ཡང་འགྲེམས་སྤེལ་ཞུས་ཟིན་པ་དེ་ཚོ་ག་ཚོད་ཟིག་ཡིན་ན་ལོ་8་9་རིང་ག་ལ་ད། རེད། ད་ང་ཆོ་གི་ལས་གཞི་སྒང་ནས་བཤད་པ་ཡིན་ན་ད་ལས་གཞི་ཁག་གཉིས་ཤིག་འགྲོ་གི་རེད། དེ་གི་སྟེང་ན་ནི་ང་ཆོ་གི་ཐུན་མོང་གི་འཆར་གཞི་དེ་རེད་ད། སྐུ་མདུན་གྱི་གསུང་རྩོམ་གང་ཡོད་པ་དེ་བོད་བསྒྱུར་བྱས་དེ་གཅིག་བྱས། ཕྱིའི་རིག་ཚན་གྱི་ཨ་ནི་གལ་ཆེ་ཤོས་དེ་ཚོ་ང་ཚོ་བོད་བསྒྱུར་བྱས་ཁག་གཉིས་བྱས། ད་ཁག་གཉིས་ཀྱི་ནང་ནས་ཨ་ནི་སྐུ་མདུན་གྱི་གསུང་། ཐོག་མ་ང་ཚོས་སྐུ་མདུན་ལ་ཡ་སྙན་ཞུ་ཡ་ཕུལ་ཡོང་དུས་ཨ་ནི་སྐུ་མདུན་གྱི་གསུང་དབྱིན་ཇི་ནང་ཡོད་རྒྱུ་དེབ་120་ཕུལ་ཡིན། ད་དེ་ད་ང་ཚོས་བོད་བསྒྱུར་བྱས་ཡ་གི་དེ་བྱས། ཨ་ནི་ཕྱིའི་རིག་ཚན་ཟེར་གོ་ནོ་ད་ང་ཚོ་རྒྱུན་ཤེས་ཡོངས་རྫོགས་ལྟ་བུ། འོ་དེ་འདྲའི་གི་རིགས་སྐད་བྱས་ནས་ད་ལས་གཞི་རིམ་པ་གཉིས་འགོ་བཙུགས་ནས། ཨ་ནི་ཕྱོགས་གཅིག་གི་ཨ་ནི་སྐུ་མདུན་གྱི་གསུང་ཡ་ཁོ་རེ་ད་དགེ་རྩ་ཚོགས་པ་གི་སྐད་བྱས་ནས་བསྒྱུར་ཡོན་དུ་ཕུལ། ཨ་ནི་དེབ་དེ་ཚོ་དགེ་རྩ་ཚོགས་པ་གི་པར། ཨ་ནི་མཐའ་མའི་ཞུ་དག་དེ་ཡང་ཨ་ནི་ཡི་གེ་ནས་གསུང་འབུམ་བསྡུ་སྒྲིག་ཁང་གི་ནང་དེ་བྱས་ནས་ཨ་ནི་པར་སྐྲུན་བྱེད་གི་ཡོད་རེད། དེ་ཡིན་ཙང་2018་གི་ལོ་ལ་ཨ་ནི་ང་ཚོས་དེ་50་མ་ཟིན་ཙམ་དགའ་ལྡན་ཕོ་བྲང་ཡ་རྩིས་འབུལ་བྱས་ཡོད་རེད། ཨ་ནི་དེ་ནང་ནས་ཨ་ནི་2022་གི་ལོ་ལ་ཨ་ནི་དེབ་བདུན་པར་སྐྲུན་བྱས་ཡོད་རེད། དེ་ད་ཡི་གེ་ནས་དེ་དུས་ཁ་ཐུག་ག་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་གི་བསྒྱུར། ཨ་ནི་ང་ཚོ་གི་ཞུ་དག་ཚང་མ་བརྒྱུད་རིམ་ཚང་མ་འགྲོ། དེ་ནས་དགའ་ལྡན་ཕོ་བྲང་གི་ཡི་གེ་ནས་ཨ་ནི་མ་རྩོམ་དང་ཨ་ནི་བསྒྱུར་རྩོམ་གཉིས་ཞིབ་བསྡུར་བྱས་ནས་ཨ་ནི་མི་གོ་སྒྲིག་བྱས་ཡོད་རེད། འོ་དེ་ཚོ་གི་མ་ཞིབ་བསྡུར་བྱས་ནས་འོ་ད་པར་བཏང་ན་འགྲིག་གི་འདུག་ཟེར་ནས་ཨ་ནི་དགེ་རྩ་ཚོགས་པ་མ་པར་ད་སྤྱི་ཚོགས་བཀྲམ་ནས་དེབ་དེ་བྱས་ཡོད་རེད། དེ་ནས་ད་ཨ་ནི་ང་ཚོ་གི་ད་ལྷག་བསྡད་རྒྱུ་དེ་ཚོ་རྗེས་ནས་ད་ཡི་གེ་ནས་ད་ཅིག་མ་རྩོམ་དང་ཨ་ནི་ང་ཚོ་བསྒྱུར་རྩོམ་གཉིས་ལ་བསྡུར་ན། ཨ་ནི་དེ་འདྲའི་གི་ད་མི་དཀོན་པོ་ཞིག་འདུག་དེ་ཡིན་ཙང་ད་དགེ་རྩ་ཚོགས་པ་གི་འགན་འཛིན་ལྷན་ཚོགས་ཀྱིས་ག་རེ་གནང་བ་རེད་ཟེར་ན། བསྟན་འཛིན་རིག་བཟང་གིས་ཨ་ནི་མ་རྩོམ་དང་ཨ་ནི་བསྒྱུར་རྩོམ་གཉིས་ཞིབ་བསྡུར་བྱས་ནས་དེའི་འབྲེལ་བ་ཐེབས་ཡ་བྱས། ཨ་ནི་ང་ཚོས་ཞིབ་བསྡུར་བྱས་དུ་མ་འགྲོ་ཡ་ནི་མཐའ་མའི་ཞུ་དག་དེ་ཡིན་ནས་ཨ་ནི་དགའ་ལྡན་ཕོ་བྲང་གི་ད་དགེ་རྩ་ཚོགས་འདི་གི་ང་འོག་གི་ད་གསུང་འབུམ་བསྡུ་སྒྲིག་ཁང་ར། འོ་དེ་གི་ཨ་ནི་དགེ་བཤེས་བློ་བཟང་རོང་བོ་བློ་བཟང་སྙན་གྲགས་ཀྱིས་ཨ་ནི་མཐའ་མའི་ཞུ་དག་བྱས་བཏང་ན་ད་དཔེ་སྐྲུན་བྱས་ན་འགྲིག་ག་དེ་ཟེར། དེ་ཐག་གཅོད་གནང་བ་རེད། དེ་དང་ད་ད་ལོ་ད་དེ་ནང་ནས་ཨ་ནི་དེབ་13་ད་ཟླ་གཅིག་དང་གཉིས་ཀྱི་ནང་ཨ་ནི་མར་འགྲེམས་སྤེལ་བྱེད་ཡ་དགེ་རྩ་ཚོགས་པ་གི་དེ་གཏན་འཁེལ་བསྡད་པ་རེད། ད་ལོ་རྗེས་མ་ཨ་ནི་ཁོ་ཚོ་གི་དེབ་20་དཔེ་སྐྲུན་བྱེད་ཡ་ད་གཏན་འཁེལ་ཆགས་འགྲོ། འོ་ད་དུས་སུ་རེད། རྒན་ལགས་ད་ལྟ་ལས་གཞི་གཞན་པ་ཞིག་ཡོང་སོང་སོང་བ་ད་ལས་གཞི་གཉིས་འདྲ་བོ་ཞིག་ཡོད། རེད་དེ་རེད། གཞན་པ་དེ་གི་ནང་ལ་ད་སྤྱིར་བཏང་གི་ཤེས་བྱ་དང་འབྲེལ་བ། ཨོ་དེ་རེད། རིག་ཚན་ཕྱི་གི་ད་དཔེར་ན་ཚན་རིག་ལ་སོགས་པ་དེ་འདྲའི་སྒང་ནས། ཨོ་དེ་རེད། དེའི་ནང་ལ་ལས་གཞི་ག་རེ་ག་རེ་ཡོད། ད་དེ་ནང་ད་ང་ཚོ་གཙོ་བོ་དེ་ཕྱིའི་རིག་ཚན་ཟེར་བ་ཁོ་རེད། ད་བོད་བསྒྱུར་བྱེད་ཡ་དེ་རེད། དེ་ནང་ད་ད་ལོ་ང་ཚོ་སྔོན་མ་ད་2022་ལོ་ཨ་ནི་ཞི་བའི་རྒྱུན་ཤེས་བང་མཛོད་དེ་ཨ་ནི་ཟླ་3་པའི་ཚེས་11་མ་ཨ་ནི་སྐུ་མདུན་དབུ་འབྱེད་གནང་རེད། ཡི་གེ་ནས་ཕོ་བྲང་ནས། འོ་དེ་ནང་ནས་དུ་མ་བཀྲམ་ནོ་དེ་ལ་དེབ་32་ཡོད་རེད། དེ་དང་ད་དེ་ཞོར་གི་ཨ་ནི་ང་ཚོ་གལ་གནད་ཆེ་ཤོས་ཟིག་ག་རེ་ཁུ་ཆགས་བསྡད་གི་ཟེར་ན། ད་ནི་ང་ཚོའི་སྐུ་མདུན་ནང་གི་དགེ་རྩ་ཚོགས་པ་ཡ་ཁོ་རེ་ང་ཚོའི་མཉམ་འབྲེལ་བྱུང་དེ་སྐུ་མདུན་གི་གསུང་རྩོམ་དེ་རང་གི་སྒང་ལ་རེད། ཨ་ནི་སྐུ་མདུན་དང་མཁས་པ་དང་དེ་ཚོ་མཉམ་དུ་ལྗགས་རྩོམ་མཛད་བཞག་རྒྱུ་རེད། ཨ་ནི་ཚན་རིག་དང་ཨ་ནི་བགྲོ་གླེང་བྱེད་བཞག་རྒྱུ་དེ་འདྲའི་གི་སྐོར་དེ་འདྲའི་རེད། དེ་ཡིན་ཙང་ད་དེའི་ནང་ནས་མེད་རྒྱུ་གི་ག་རེ་ཡོད་རེད་ཟེར་བ་ཡིན་ན། ཕྱི་གི་ཨ་ནི་འཛམ་བུ་གླིང་གི་ད་གསར་འགོད་པ་དེ་ཚོ་སྐུ་མདུན་ལ་བཅར་འདྲི་བྱེད་བཞག་རྒྱུ་སྐོར་གི་དེབ་དེའི་ནང་ཡོད་མ་རེད། ཨ་ནི་གཅིག་དེ་རེད། དེ་ནས་སྐུ་མདུན་གི་ཨ་ནི་འཛམ་གླིང་གི་ད་སློབ་གྲྭ་ཆེ་ཁག་མཐོ་སློབ་དེ་ཚོ་སོང་ཨ་ནི་བཀའ་སློབ་གནང་རྒྱུ་གི་རིགས། ཨ་ནི་དེའི་སྐོར་དེ་ཡང་དེ་ལས་གཞི་དེ་ནང་ཡོད་མ་རེད། དེ་ཡིན་འདྲ་ད་དེ་ཚོའི་སྐོར་དེ་ཡང་ཕར་བསྒྱུར་རིན་འགྲོ་ཡིན་ན་དེབ་30་40་དེ་འདྲ་ཡོད་གི། དེ་གི་ད་ན་ད་ང་ཚོ་གི་དེ་ཞོར་གི་ཨ་ནི་དེ་ཚོ་མ་བསྒྱུར་དེ་ཚོ་སྤྱི་ཚོགས་བཀྲམ། དེ་དང་མཉམ་དུ་ཨ་ནི་ད་ང་ཚོ་དེང་སང་བྱིས་པ་དེ་ཚོ་ལ་ཡང་ཅིག་བྱིས་སྒྲུང་གི་ཕྱོགས་ནས་དཀའ་ངལ་འདུག། ཨ་ནི་དེ་ཟེར་ཡོང་རྗེས་ཨ་ནི་ང་ཚོ་ཡང་བྱིས་སྒྲུང་སྒང་ལ་ཡང་གང་ལ་གང་འཚམ་ཟིག་བསྒྱུར་ནས། གངས་ཕྲུག་དཔེ་ཚོགས་ཟེར། ཨོ་ད་གངས་ཕྲུག་དཔེ་ཚོགས་ཟེར་གོ་ནོ། ཨོ་དེ་དང་དེ་བཞིན་གི་ད་སྐོར་ཟིག་མར་དེ་བྱས་པ་རེད་ལ། ད་ལྟ་དཔེར་ན་བྱིས་པའི་རྒྱུན་ཤེས་བང་མཛོད་ལྟ་བུ་ཆ་མཚོན་པ་ཡིན་ན་ད་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་ག་རེ་ཟེར་དགོས་རེད་ད། སློབ་གསོ་གི་ཁ་ཕྱོགས་བཤད་ན་ཁ་སྐོང་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དཔེར་ན་ཚན་རིག་གི་ནང་ལ་ད་དཔེར་ན་ང་རང་ལྟ་བུ་ཆ་མཚོན་ན་ཅིག་སློབ་གྲྭ་ཕྱིན་པའི་བརྒྱུད་རིམ་ཁྲོད་ལ་ཚན་རིག་དེ་དབྱིན་ཇི་རང་གི་སྒང་ནས་སློབ་ཁྲིད་བྱེད་དགོས་རེད་མ་གཏོགས། ཁོ་བོད་སྐད་རང་གི་སྒང་ནས་ཅིག་ཚན་རིག་དེ་སློབ་ཁྲིད་བྱེད་ཡ་ཟིག་ཡོད་མ་རེད་ད། རེད། ད་ལྟ་རྣམ་པ་ཚོ་གི་ད་ལྟ་བྱིས་པའི་རྒྱུན་ཤེས་བང་མཛོད་ཟེར་ཡ་དེ་ད་འཛིན་གྲྭ་བཞི་བ་ནས་12བར་ལ་ད་ཅིག་ཚན་རིག་དང་འབྲེལ་བ་གི་རྒྱུན་ཤེས་མང་པོ་ཟིག་དཔེ་དེབ་32ཡོད་ས་རེད་བ། རེད་ལ། ད་འདི་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་རྣམ་པ་ཚོས་འགྲེམས་སྤེལ་གནང་ཟིན་པ་རེད། ད་དེ་ཨ་ནི་ཅིག་སྤྱི་ཚོགས་ནང་ལ་ག་འདྲས་སེ་བེད་སྤྱོད་གཏང་དགོས་རེད། རྣམ་པ་ཚོས་སློབ་གྲྭ་ཁག་ལ་གཏང་དགོས་རེད་པས། དགོན་པ་ཁག་ལ་གཏང་དགོས་རེད། དེ་མིན་ན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཅིག་ད་ཁ་འཐོར་སོང་ར། ཁ་འཐོར་སྤྱི་ཚོགས་དུ་བ་ལ་བཀྲམ་གི་ཡོད་རེད། དེ་ག་འདྲས་ཡིན་ན། རེད། ད་ང་ཚོ་བྱིས་པའི་རྒྱུན་ཤེས་བང་མཛོད་ཟེར་གོ་ནོ་དེ་ད་སྤྱིར་བཏང་གི་དེབ་32ར། དེ་ལྟ་ན་དེ་ད་ང་ཚོ་ཚན་རིག་གི་ནང་བྱས་པ་ཡིན་ན་ད་སྡེ་ཚན་ཆེན་པོ་དྲུག་ག་བགོ་དགོས་རེད། དེ་ལྟ་ན་ད་ང་ཚོ་གཞི་རྩའི་ཚན་རིག་གི་དེ་ནང་དེབ་གསུམ་ཡོད་རེད། ཨ་ནི་སྣང་ཚུལ་རིག་པ་སྐོར་དེ་ལ་དེབ་གསུམ་ཡོད་རེད། ད་སའི་གོ་ལ་སྐོར་དེ་ལ་ནི་དེབ་བདུན་ཡོད་རེད། དེ་ལྟ་ན་ད་ང་ཚོ་སྐྱེ་དངོས་ཚན་རིག་གི་སྐོར་དེ་ལ་དགུ། ད་ནི་ཚན་རྩལ་སྐོར་ལ་གཉིས། ད་སྤྱི་ཚོགས་ཚན་རིག་གི་སྐོར་དེ་ལ་དགུ་བཅས་ཡ་ནི་དེབ་32། འོ་དེ་ཅིག་འགྲེམས་སྤེལ་བྱས་རེད། དེ་གི་དང་རེད། ད་དེབ་དེ་ད་ཐོག་མ་གི་ད་མ་དངུལ་དེ་ཚོ་ཡིན་ན་ར་ཨ་ནི་ང་ཚོ་ཅིག་འཚོལ་བསྡུ་འདྲ་ཅིག་བྱས་རེད། དེབ་འདི་སྒྲིག་ཡ་དེ་གཅིག་པོ་ར་སྒྲིག་སྦྱོར་བྱེད་ཡ་གཅིག་པོ་ར་ད་ལོ་ཧ་ལམ་ལོ་གཉིས་ཕྱིན་སོང་། འདི་ལ་ཁ་ནས་ཨ་ནི་ང་ཚོ་ཐ་སྙད་ཐག་གཅོད་བྱེད་ཡ་གི་རིམ་པ་སྒང་ནས་ཡང་བ་གོ་བསྡུར་མང་པོ་བྱས་ནས། དེ་བྱས་ནས་ད་བརྒྱུད་རིམ་མང་པོ་ཟིག་བརྒྱུད་ལས་ཨ་ནི་དེབ་དེ་དེ་གི་འགྲེམས་སྤེལ་བྱས་རེད། དེ་བྱས་ཡོང་དུས་རྗེས་ནས་ཨ་ནི་ང་ཚོ་གི་ད་ག་རེ་རེད་ཟེར་བ་ཡིན་ན་དེབ་མར་བཀྲམ་པ་ཡིན་ན་ད་དེབ་ཀློག་པ་པོ་དགོས་པ་རེད། ཀློག་པ་པོ་དགོས་དགོས་ཡིན་ཙང་ཨ་ནི་ང་ཚོ་གི་དེབ་འདི་ཡར་སོང་ཡ་ད་ཤེས་རིག་ལས་ཁུངས་གི་ཨ་ནི་དེ་རིང་བཀའ་བློན་ན་ཡར་ཁོ་རེ་སྤྱན་འབུལ་བྱས། ཨ་ནི་དེབ་འདི་ཚོ་མ་ཁོ་རེ་ད་ང་ཚོ་གི་ང་ཚོའི་ཚོགས་པ་གསར་བ་རེད། ཨ་ནི་ཅང་མ་རྩ་ཅང་ཡོད་མ་རེད། ཨ་ནི་ང་ཚོས་འདི་ཅིག་ལས་ནས་མ་ཁོ་རེ་ཨ་ནི་སློབ་གྲྭ་ཁག་བཀྲམ་ཐུབ་ན་ཡག་པོ་འདུག་ཟེར་ནས་ཡར་དེ་ཞུས་ནས། ཨ་ནི་ཤེས་རིག་བཀའ་བློན་དང་ཤེས་རིག་འགན་འཛིན་དེ་ཚོ་ད་དཔེ་ཡག་པོ་འདུག་ཟེར་ནས་ཨ་ནི་ད་ང་ཚོ་བཙན་བྱོལ་གི་སློབ་གྲྭ་ཁག་ཚང་མ་ལ་མ་ཁོ་རེ་བཀྲམ་ནས་དེ་བྱས་པ་རེད། དེའི་སྐབས་ཐོག་དེ་ཨ་ནི་ང་ཚོ་ག་རེ་ཟེར་ན་ད་ཕྱི་རྒྱལ་ཁག་ལ་ང་ཚོ་དེ་སུ་ཅིག་བོད་པ་མང་པོ་འདུག་ཨ་ནི་ཅིག་ཕར་སྙོབ་ན་ཡག་པོ་འདུག་ཟེར་ནས་ང་ཚོ་དེ་འདྲ་བྱུང་བ་རེད། དེ་བྱུང་རྗེས་ད་ང་ཚོས་ད་ཕྱི་རྒྱལ་གི་ད་ཨ་རི་བྱས་ཁ་ན་ཌ་བྱས་ཨོ་སི་ཁྲི་ལི་ཡ་བྱས་དེ་ནས་ཚུར་ཡོང་ན་ཨ་ནི་ཧོ་ལན་བྱས་འཇར་མན་བྱས་འོ་ན་དེ་ནས་གན་གི་ད་ན་སུད་སི་ལན་བྱས་སྦེལ་ཇམ་ད་ཧྥ་རན་སི། དེ་དང་དེ་བཞིན་གི་ད་འབྲུག་དེ་མི་ཡུལ་འདི་བལ་ཡུལ་བྱས། དེ་བྱས་ནས་ད་ང་ཚོ་འབྲེལ་མཐུད་པ་མི་27བསྐོ་བཞག་བྱས་ཡིན། ཨ་ལེ་ལགས་སོ། འབྲེལ་མཐུད་པ་མི་27དེ་གི་ད་འགན་འཁུར་ནས་ད་ང་ཚོ་བོད་རིགས་ཡོད་ས་ཡོངས་སུ་རྫོགས་པ་ད་སོང་བས་དེབ་དེ་ཐོག་མ་ངོ་སྤྲོད་བྱས་རེད་ད། ང་ཚོ་གི་དེབ་ཡག་ཟེར་གི་དེ་ཙམ་མ་ཡིན་པ། ཨ་ནི་ཕར་ཕྱོགས་ཁོ་མིག་གིས་བལྟས་ནས་ཁྱེད་རང་ཚོ་ག་འདྲ་འདུག་ཨ་ནི་འདི་ཁྱེད་རང་ཚོ་བྱིས་པ་ཚོ་ལ་ཕན་ཐོགས་འདུག་ས་རེད་འདུག་ས་མ་རེད། ད་མི་ཚང་མ་གི་དགའ་མོས་བྱས་ནས་ཨ་ནི་ཕན་ཐོགས་འདུག་ས་རེད་ཟེར་ཡོང་རེད། ད་ང་ཚོ་གི་ཨ་ནི་ཕར་ཕྱོགས་ནས་ཨ་ནི་ཅིག་བླུ་ཡོན་ཕུལ་ཐུབ་ནོ་དེ་ཚོ་གི་བླུ་ཡོན་ཕུལ། བླུ་ཡོན་ཕུལ་མ་ཐུབ་ནས་ཡིན་ན་ད་ག་རང་རང་ང་ཚོ་གི་རིན་མེད་སྒང་ནས་ཡ་དེ་ཕུལ་ནས་དེ་འདྲ་བྱས་ནས་སྐད་ཆ་ཡོད། ད་ད་ལྟ་བར་དུ་ཨ་ནི་ང་ཚོ་སྒྲ་སྒྱུར་གླིང་གི་དེ་འགྲེམས་སྤེལ་བྱས་ནོ་ཚང་མ་འབྲེལ་མཐུད་པ་ཚང་མ་གི་དང་བླངས་མ་སྐུལ་དང་བླངས་གི་དེ་བྱས་ནས་ད་ད་ལྟ་བར་དུ་དེ་བྱས་བསྡད་པ་རེད། ཁོ་ཚོ་ཕར་ཕྱོགས་ནས་ཡང་ཅིག་མང་ཚོགས་ཀྱི་ལྟ་ཚུལ་སྒང་ནས་ཨོ་ད་འདི་གི་དེབ་ཟིག་ག་དུས་ན་དེབ་ཟིག་འགྲེམས་སྤེལ་འདྲ་བྱེད་ཀྱི་བསྡད་གི་ར། འདིའི་སྒང་ནས་ཁོ་ཚོ་ཁེ་ཕན་ཟིག་ཡོང་དགོས་རེད་བསམ་གོ་ན་ཐང་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་གི་ཞབས་ཕྱི་རང་སྒང་ནས་དེ་བྱེད་ཀྱི་ཡོད་རེད། རྣམ་པ་ཚོས་ད་ལྟ་གངས་ཕྲུག་དཔེ་ཚོགས་ཟེར་ཡ་དེ་ད་བྱིས་པའི་སློབ་གསོ་དང་འབྲེལ་ནས་ཡང་ཤེས་ཡོན་རིག་ཚན་དེ་ནང་འདྲེན་བྱེད་དགོས་པ་དང་། དེ་འདྲའི་གི་ད་བྱིས་སྒྲུང་དེ་འདྲའི་400ལྷག་བོད་བསྒྱུར་ཞུས་ཟིན་པ་འདུག་རེད་ལགས། ད་དེ་ཡང་བརྒྱུད་རིམ་འདྲ་བོ་དུས་ཚོད་འདྲ་བོ་ག་ཚོད་ཟིག་འགྲོ་ཡོད་ན། ད་ད་ལྟ་བྱིས་སྒྲུང་འདི་ཚོ་སྤྱི་ཚོགས་ནང་གི་སྡེ་ཚན་ག་བ་ག་བ་ལ་འགྲེམས་སྤེལ་ཞུ་ཡོད། ད་དེར་ང་ཚོ་གི་བྱིས་སྒྲུང་400ཟེར་ནས་དང་པོ་བཤད་གི་ཡོད་དེ་ད་ནད་ཡམས་ཁ་ཐུག་རེད། ད་ནད་ཡམས་ཁ་ཐུག་ག་ནི་མི་ཚང་མ་སྒོ་རྒྱབ་དང་ནི་མི་ཚང་མ་དཀའ་ངལ་འཕྲད་བསྡད་ཡོད་རེད། དེའི་སྟེང་ཆ་ནས་ད་ང་ཚོ་ཚང་མ་གི་ད་སྤྱི་ཚོགས་ག་རེ་ཕན་ཐོགས་ཐུབ་གི་འདུག་ད་ཕ་མ་དེ་ཚོ་ལ་བུ་ཕྲུག་དེ་ཚོ་ག་རེ་ཕན་ཐོགས་ཐུབ་གི་འདུག་ཟེར་བ་རེད། ད་ང་ཚོས་བྱིས་སྒྲུང་མང་པོ་ཟིག་བསྒྱུར་ཡོད་རེད། ད་དེ་ཁ་ཐུག་ག་དེ་ནི་ད་པར་རིས་བཅས་ཚང་མ་སྒྲིག་སྦྱོར་བྱས་ནས་ཨ་ནི་ད་ང་ཚོ་དྲ་རྒྱ་ནང་མར་བཀྲམ་པ་རེད་ད། དྲ་རྒྱ་ནང་མར་བཀྲམ་ནས་ཨ་ནི་ཕ་མ་དེ་ཚོ་གི་ད་སོ་སོ་གི་ང་ཚོ་རིན་མེད་གི་དྲ་རྒྱ་གི་ནང་མར་བཀྲམ་བཞག་རེད། བཀྲམ་འོང་རྗེས་ཨ་ནི་ཕ་མ་དེ་ཚོ་ཨོ་ད་དཔེ་ཡག་པོ་འདུག་ད་འདི་ད་ང་ཚོ་ངའི་ཕ་བུ་ག་ཕན་སོང་། ཁོ་བུ་ག་ཕན་སོང་ཟེར་ན་ཨ་ནི་ཚང་མ་དགའ་བསུ་ཆེན་པོ་ཐོབ་སོང་། དེ་ནས་ད་ཕ་མ་དེ་ཚོ་མང་པོ་ཟིག་གི་སར་ཁོ་རེ་ང་ཚོ་ཡིག་འབྲེལ་བྱས་ནས་མར་སླེབས་སོང་། ད་འདི་ཁྱེད་རང་ཚོ་གི་དེབ་རང་བྱས་ནས་ཅིག་པར་ཐུབ་ན་ཡག་པོ་འདུག་ཟེར། དེ་ཟེར་ཡོང་དུས་ཨ་ནི་ད་ང་ཚོའི་གངས་ཕྲུག་དཔེ་ཚོགས་ཟེར་ནས་ཨ་ནི་དེ་ནང་ནས་དེབ་10་ཐམ་པ་པར་ཡིན། ད་ང་ཚོ་མ་རྩ་ཆེན་མོ་ཟིག་མེད་གི། དེབ་10་ཐམ་པ་པར་ཡིན། དེ་བྱས་ཏེ་དེ་མར་ཁོ་རེ་ད་དེ་རིགས་འགྲེམས་སྤེལ་བྱས་ཏེ་དེབ་1000་ཟིག་པར་ཡིན། ད་དེང་སང་དེ་ཚང་མ་རྫོགས་སོང་ཟིག་ད། ཕྱི་རྒྱལ་ཁག་གི་མི་ཚང་མ་གི་དེ་ད་ནང་གི་ཉོས་ནི་མང་གི། གཅིག་ནི་དེ་རེད། དེ་ནས་ད་400་དེ་ནང་ནས་ད་ལོ་ང་ཚོས་དེབ་36་ཅན་པ་གཅིག་དང་། ང་ནི་བྱིས་སྒྲུང་30་ཅན་པ་ཟིག་ཁག་གཉིས་པར་སྐྲུན་བྱེད་གི་ཡོད། དེ་ད་གསར་བ། གསར་བ་རེད། ད་ད་ལྟ་གི་དེའི་ནང་ནས་ད་འདི་གའི་ལྟ་ནས་ང་ཚོས་བརྗོད་བྱ་འདམ་ཡོང་རེད། ད་འུ་ཚོའི་སྤྱི་ཚོགས་ག་འདྲ་མཁོ་གི་འདུག་བྱིས་སྒྲུང་གི་ཕྱོགས་ག་རེ་དགོས་གི་འདུག་ཟེར་བ་རེད། མི་ཚང་མ་ད་ནུབ་ཕྱོགས་ལམ་པ་ཡིན་ན་ལོ་ཚིགས་གི་རེད། ད་འུ་ཆོ་བོད་པ་གི་སྤྱི་ཚོགས་ཡིན་ན་ཙི་གེ་ཟིག་གི་ཅིག་སློབ་གྲྭ་གི་གནས་ཚུལ་གི་ད་ཅིག་མཐོ་རིམ་ག་རེ་ཟེར་དགོས་རེད་ཟེར། ང་ཚོ་བོད་གི་ལོ་ཚད་ཐག་བཅད་ན་ཡོང་གི་མེད་ཨ། ཨ་ནི་ཅིག་འཛིན་གྲྭ་གི་རིམ་པ་རིམ་པ་སྒང་ནས་སོང་ན་ག་འདྲ་ག་འདྲ་ཡིན་ན་ཟེར་ཡ་བཟོ་འདྲ། འོ་དེ་འདྲ་བྱས་ནས་ད་ང་ཚོ་གི་འཛིན་གྲྭ་བརྒྱད་པ་དགུ་བ། 10་པ་11། 12། འོ་དེ་ཆོ་གི་ད་ཀློག་ཡ་གི་དེ་འདྲའི་གི་བྱིས་སྒྲུང་ཚད་གཞི་ད་ལོ་དེ་གི་ཟིན་གི་ཡོད། དེ་བཞིན་ཆུང་ད་ཨ་ནི་36་ཅན་པ་ཟིག་དང་30་ཅན་པ་ཟིག་ཨ་ནི་ད་ལོ་དེ་དཔེ་སྐྲུན་བྱས་ཡ། འོ་དེ་གཅིག་ཡོད། ན་ནིང་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་ཉིན་མོ་ལ་ད་ལྟ་ཨ་ནི་རྒྱལ་བའི་གསུང་རྩོམ་དྲུག་སྐྱོང་མ་ཟེར་ནས་ཡང་དཔེ་དེབ་ཅིག་རང་བྱོན་གནང་ཤག་དཔེར་ན་ད་ལོ་ཕྱི་ཟླ་དང་པོའི་ནང་ལ་ཡང་མཛད་པ་བརྒྱ་རྩ་མ་དང་ཨ་ནི་བོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་ཏཱ་ལའི་བླ་མ་ཟེར་ར་དེ་འདྲའི་གི་དཔེ་དེབ་གསུམ་དེ་འདྲ་ཞིག་དཔེ་དེབ་དེ་ཚོ་རྣམ་པ་ཚོ་རང་གི་ད་ལྟ་ལས་འཆར་གསར་བ་དེའི་ཁོངས་ནས་རེད་པས། དེ་ག་འདྲ་རེད། རེད། ད་ལོ་སྔ་མ་ང་ཆོ་གི་ད་ལྟ་དྲུག་སྐྱོང་མ་ཟེར་ནས་ད་སྐུ་མདུན་གི་འཁྲུངས་སྐར་ང་ཞིག་གི་བྱས་ནས་མཛད་སྒོ་བྱས་ཡིན། ཨ་ནི་དེ་ད་སྤྱིར་བཏང་གི་ད་ང་ཆོ་འབྲེལ་མཐུད་པ་ཡོད་ས་གི་རྒྱལ་ཁབ་ཚང་མ་ཉི་མ་དུས་གཅིག་ལ་ད་དེ་གི་མཛད་སྒོ་བྱས་པ་རེད། འོ་དེ་ཡོང་དུས་ད་ད་ལྟ་གི་དེབ་འདི་གི་དེ་གི་ཨ་ནི་ཅིག་སྒྱུར་ཡོན་རེད། དེ་གི་པར་ཡོན་རེད། ཨ་ནི་དེ་འགྲེམས་སྤེལ་བྱེད་ཡག་གི་ཨ་ནི་དངུལ་རེད། དེ་ཚང་མ་ཨ་ནི་སྒྲ་སྒྱུར་གླིང་རང་གི་སྒང་ནས་ཨ་ནི་ཐབས་ཤེས་འཐེན་ནས་གི་བྱས། དེ་ཡིན་ཙང་དེ་ང་ཚོ་ལས་བྱེད་ཀྱི་ཟུར་གི་ད་ཅིག་བར་འགྲོ་སྟངས་དེ་རེད། དེ་བཏང་ན་དྲུག་སྐྱོང་མ་ཟེར་གོ་ནོ་དེ་ཨ་ནི་སྐུ་མདུན་གི་ད་ལྟ་སྐུ་མདུན་ལ་ད་གསར་འགོད་པ་དེ་ཚོ་བཅར་འདྲི་བྱེད་རྒྱུ་སྐོར་གི་རིགས་ཀྱི་དེབ་དེ་འདྲ་རེད། དེ་ནས་ད་ཅིག་བཤད་གོ་ནོ་ད་ལྟ་མཛད་པ་བརྒྱ་རྩ་མ་ཟེར་གོ་ནོ་དེ་དང་ཨ་ནི་འཛམ་གླིང་ལ་ཤུགས་རྐྱེན་ཆེ་བའི་དབུ་ཁྲིད་ཏཱ་ལའི་བླ་མ། ཡང་ཏཱ་ལའི་བླ་མ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་གོ་ནོ་དེ་སྐུ་མདུན་གྱི་མཛད་རྣམ་རེད། སྐུ་མདུན་གྱི་མཛད་རྣམ་རེད། དེ་གི་སྟེང་ན་མཛད་རྣམ་དེ་གི་རིམ་པ་གང་ནས་བཤད་ན། ཏཱ་ལའི་བླ་མ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་གོ་ནོ་དེ་པར་རིས་དང་ཡོད་རྒྱུ། ཁོ་ཅང་ཨ་ནི་ག་རེ་ཟེར་དགོས་ས། ཨ་ནི་ཡང་སྲིད་ངོས་འཛིན་དང་རྗེ་བཙུན་ནས་དེ་གི་བྱུང་བ་ད་འུ་ཚོ་སློབ་ཆུང་སློབ་མ་ཟིག་གི་ལྟ་ན་པར་རིས་དང་སྒོ་ནས་ལྟ་ཡ་ཡོད་ཡ། བོད་གི་ལ་རང་ཤུགས་གི་ཅིག་ངོ་འཕྲོད་ཡ་ཅིག་ཡོད། འོ་དེ་འདྲའི་སྒང་ནས་གལ་ཆེ་ཡ་རེད། དེ་ནས་འཛམ་གླིང་ལ་ཤུགས་རྐྱེན་ཆེ་བའི་དབུ་ཁྲིད་ཏཱ་ལའི་བླ་མ་ཟེར་གོ་ནོ་དེ་ཡང་ཚིག་སྦྱོར་ཉུང་ཉུང་། ཨ་ནི་མཛད་རྣམ་ཡང་ཅིག་སྤྱི་སྡོམ་ཟིག་བྱས་བཞག་ནས་ལྟ་བདེ་བོ་ཀློག་བདེ་བོ་དེ་འདྲ་ཅིག་རེད། དེ་ནས་མཛད་པ་བརྒྱ་རྩ་མ་ཟེར་གོ་ནོ་དེ་སྐུ་མདུན་གྱི་ད་མཛད་པ་རེད། མཛད་རྣམ་རེ་རེ་ཚན་པ་100་ཡོད་རེད། ཚན་པ་100་ཡོད་རེད། ཚན་པ་100་ཡོད་ཙང་ཨ་ནི་མཛད་པ་བརྒྱ་རྩ་མ་ཟེར་ཡང་དེ་བྱུང་། ད་ཀློག་བདེ་བོ་རེད། དེ་ནས་རེ་རེ་བྱས་ནས་འོ་ད་རྣམ་ཐར་གྱི་ཕྱོགས་ཡིན་ཙང་འདི་ཚོ་ཚང་མ་ང་ཆོ་གི་ལས་གཞི་ཟུར་གྱི་ནང་འགྲོ་གོ་རེད། ད་ལོའི་ལོ་འགོ་དུ་བ་ཞིག་དེ་ཡང་རྣམ་པ་ཚོས་ད་ལྟ་བོད་ཀྱི་སྒྲ་སྒྱུར་གྱི་དཔེ་ཁང་དེ་འདྲས་ཅིག་དབུ་འབྱེད་གནང་སོང་། དེ་ནང་ལ་ཅིག་སྐྱབས་མགོན་རིན་པོ་ཆེ་གི་གསུང་རྩོམ་རེད། དེ་ནས་གཞན་པ་རྣམ་པ་ཚོས་ད་ལྟ་པར་སྐྲུན་བྱས་བཞག་རྒྱུ་དེབ་ཆ་ཚང་ཚང་ཡོད་རེད། སྦེ་ལ་ཀོ་པེ་ནས་ང་ཚོའི་སྒྲ་སྒྱུར་དཔེ་ཁང་ཟེར་ནས་ད་ལོ་ད་གསར་དུ་གལ་ཆེ་ཡ་དེ་ང་ཚོ་དམིགས་ཡུལ་གཉིས་སྒང་ནས་བྱས་ཡོད་རེད། ལགས་སོ། གཅིག་ད་ག་རེ་རེད་ཟེར་བ་ཡིན་ན། ད་ནི་ང་ཚོ་སྒྲ་སྒྱུར་གླིང་གི་ད་ལྟ་བར་དུ་ཨ་ནི་དེབ་གང་བསྒྱུར་ཡོད་པ་དེ་དེ་ནས་ལས་ཡོད་པ། ཨ་ནི་དེ་ལ་ཨ་ནི་འབྲེལ་གཏུག་བྱེད་ས་ཡོད་པ། ཕྱོགས་གཅིག་དེ་ལ་ང་ཚོ་ཨ་ནི་བོད་པ་གི་དེ་གི་ཁོར་ཡུག་དེ་ནས་ང་ཚོ་བོད་པ་དེ་ཚོ་ལ་དེ་གི་ཅིག་ཡང་ཐུགས་ཕན་གསོ་གི་ཟེར། ཕྱོགས་གཅིག་ནས་དེ་གཅིག་བསམ་བློ་གཅིག་ད་བཏང་རེད། བསམ་བློ་གཅིག་ག་རེ་ཟེར་ན། ད་སྐུ་མདུན་གྱི་གསུང་རྩོམ་དབྱིན་ཇི་ནང་ཡོད་རྒྱུ་ཡོད་རེད། དབྱིན་ཇི་ནང་ཡོད་རྒྱུ་ད་དེབ་30་40་ཁ་ལྷག་དེ་མོ་ཟིག་རིགས་མ་འདྲ་བ། དེ་ཚོ་ད་ག་རེ་རེད་ཟེར་ན། ད་འུ་ཚོ་ད་སྦེ་ལ་ཀོ་པེ་འདྲ་བོ་བྱས་ན་ཡུལ་སྐོར་སྤྲོ་འཆམ་པ་ཧ་ལས་པ་མང་ཡོང་གི་རེད་རྒྱ་གར། རེད། དེ་ཡོང་ན་ད་དེ་གི་ཨ་ནི་སྐུ་མདུན་གྱི་གསུང་རྩོམ་རེ་ཅིག་ལས་ཨ་ནི་གློག་བརྙན་ཅིག་ཡིན་ན། ད་རང་ཤུགས་ཀྱིས་འུ་ཚོ་བོད་པ་ཟེར་ཡ་དེ་ཆི་མོ་ཟིག་ཡིན་ན། དེ་ངོ་སྤྲོད་འཐེན་ཆོག་ད་སྤྱིར་བཏང་གི་སྐུ་མདུན་གྱི་གསུང་གཅིག་ཀློག་ཡོང་དུས་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། འུ་ཚོ་བོད་པ་གི་མི་རིགས་དང་འབྲེལ་བ་ཡོད་རྒྱུ། འུ་ཚོ་བོད་ཀྱི་ཆོས་དང་ཚང་མ་འབྲེལ་བ་ཡོད་རྒྱུ། འོ་དེ་འདྲ་རེད། དེ་ཡིན་ཙང་ནི་དེ་ལྟར་ངོ་སྤྲོད་བྱེད་ཡག་གི་ད་ཆེས་མཆོག་ཏུ་གྱུར་པ་ཅིག་དེ་ཡིན་ཙང་ནི་རྒྱ་གར་མང་པོ་ཡོང་གི་གི་ཨ་ཆེ། རྒྱ་གར་བཟོ་བ་དམིགས་ནས་ཡང་སྐུ་མདུན་གྱི་གསུང་རྩོམ་དེ་ཚོ་བཙོང་ཡ་ཡོད་པ་ཅིག་བྱས། ང་ཚོ་བོད་པ་གི་སོ་སོ་ཁོར་ཡུག་དེ་ལ་དམིགས་ནས་ཡང་སོ་སོ་གང་བསྒྱུར་བཞག་པ་དེ་དང་། ཨ་ནི་གཞན་པ་གི་ཡང་དེབ་དེ་ཚོ་འདི་ན་བཞག་ཨ་ནི་ཁྱེད་རང་ཚོ་འདི་བཙོང་རོགས་བྱེད་ཟེར་ན་དེ་ཚོ་ཡང་ང་ཚོ་གི་ཞབས་ཕྱི་བྱ་འདྲ་བོ། འོ་ད་དམིགས་ཡུལ་དེ་འདྲ་ཟིག་སྒང་ནས་ཨ་ནི་བཙུགས་ཡ་རེད་ལ། ན་ནིང་ལོ་ལ་རྣམ་པ་ཚོ་ད་ལྟ་འཇར་མ་ནི་ལ་ཅིག་དཔེ་དེབ་ཀྱི་ཁྲོམ་སྡེ་ཅིག་ལ་མཉམ་ཞུགས་གནང་སོང་བ། རེད་ལ། རྣམ་པ་ཚོ་མཉམ་ཞུགས་གནང་བ་ཐོག་མ་ཆགས་ཡོད་རེད་པས་ག་འདྲ་རེད། སྤྱིར་བཏང་གི་བོད་པ་གི་སྤྱི་ཚོགས་ནང་ལ་ད་ཅིག་རྒྱལ་སྤྱིའི་རིམ་པ་གི་ཅིག་དེབ་ཀྱི་ཁྲོམ་སྡེ་ཟེར་ར། དེ་འདྲའི་སྒང་ལ་ཅིག་མཉམ་ཞུགས་ཀྱི་སྟོང་ཆ་ཆེན་པོ་ཞེ་པོ་ཅིག་ལྷག་འདུག་བ། དེ་ཡིན་དུས་ཅིག་མཉམ་ཞུགས་བྱས་པ་ཡིན་ན་དེའི་སྟེང་ལ་ཅིག་ཡང་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་གཅིག་པོ་མ་ཡིན་པ་བོད་ཀྱི་ཆོས་དང་རིག་གཞུང་། དེ་ཡང་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་ཅིག་བོད་དོན་དྲིལ་བསྒྲགས་ཤིག་ཆགས་འགྲོ་གི་འདུག་རེད། རྣམ་པ་ཚོ་གི་དེའི་སྐབས་ཀྱི་ཅིག་མཉམ་ཞུགས་གནང་བའི་ཉམས་མྱོང་དང་། སོ་སོ་ངོས་ནས་ག་རེ་བྱེད་ཐུབ་སོང་བསམ་གི་འདུག་ད་དེ་རིང་ང་ཚོ་ཧྥ་རན་ཧྥུར་ཊི་གི་ད་ལྟ་རྒྱལ་སྤྱིའི་ཁྲོམ་སྡེ་དེ་དེ་སྒང་ང་ཚོས་མཉམ་ཞུགས་བྱས་ཏེ་ད་ལོ་སྔ་མ་དེ་ཐོག་མ་གཉིས་པ་དེ་རེད། ལགས་སོ། ཐོག་མ་དང་པོ་དེ་ང་ཚོ་2022ལོ་བྱས་རེད། ལགས་སོ། དེ་བྱས་དུས་ཨ་ནི་ང་ཚོ་འདི་ནས་ཧ་གོ་རེ་འགྲོ་ཐུབ་ཡོད་མ་རེད། ཨ་ནི་དེ་ཡིན་ན་ད་ང་ཚོ་འཇར་མ་ནི་ནས་ད་ལྟ་བསོད་འཕེལ་དང་དགེ་འདུན་ཁོ་ཚོ་ཨ་ནི་འབྲེལ་མཐུད་པ་ཁོ་ཚོ་ཡོད་རེད། ཨ་ནི་ཁོ་ཚོ་གོ་སྒྲིག་བྱས་ནས་ཨ་ནི་དང་པོ་ཁོ་ཚོ་གིས་བྱས་རེད། མཉམ་ཞུགས་བྱས་ནས། ད་ལོ་དེ་ལ་ཅིག་ང་ཚོ་ཅིག་ངོ་སྤྲོད་བྱས་ཡིན་ན་གང་ལ་གང་འཚམ་ཟིག་ཡག་པོ་བྱུང་ཆ་ར། དེ་རེད། ད་ན་ནིང་ང་ཚོ་འགྲེམས་སྟོན་ཐེངས་གཉིས་པ་དེ་ཆགས་རེད། འགྲེམས་སྟོན་ཐེངས་གཉིས་པ་དེ་ཆགས་དུས་ད་དང་པོ་ངའི་ཚོར་བ་ག་རེ་སྤྲད་སོང་ཟེར་ན། འཇར་མ་ནི་གི་ཧྥ་རན་ཧྥུར་ཊི་གི་དེ་གི་འགྲེམས་སྟོན་དེ་བྱེད་གི་རེད་ཟེར་ནས་ཨ་ནི་ཉི་མ་20ཡོད་ཅི་ཟེར་ད་དེ་གི་ཁྱབ་བསྒྲགས་བྱས་ཤོག་གོ་ད། ལགས་སོ། འཇར་མ་ནི་ཧྥ་རན་ཧྥུར་ཊི་གི་ཁྱབ་བསྒྲགས་བྱས་ཡོང་ནས་ད་འཛམ་གླིང་གི་རྒྱལ་ཁབ་74འཛོམས་གོ་གི། རྒྱལ་ཁབ་74ནས་ད་རྩོམ་པ་སྐད་གྲགས་ཆེ་ཤོས་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་རེད་ཟེར་ནས་ད་དེ་སྤྱི་ལ་བཞག་ནས་ད་ཁོ་ཚོ་ཁྱབ་བསྒྲགས་བྱས་ཡོད་གི། ལགས་སོ། དེ་ཡིན་ཙང་ད་འོ་ད་ང་ཚོ་ཅིག་ཁྲོམ་ར་ཟིག་ཆུང་ཆུང་ཟིག་ཁང་པ་ཟིག་ཆུང་ཆུང་ཟིག་མ་གཏོགས་ང་ཚོ་གོ་སྒྲིག་བྱེད་ཐུབ་གི་མ་རེད། ཡིན་ན་ཡང་གང་ལ་གང་འཚམ་ད་ཨ་ནི་ཕན་ཐོགས་ཡོད་ག་སེམས་སེམས་ཅིག་འདི་རེད། ལགས་སོ། དེ་ནས་ད་ན་ནིང་ང་ཚོ་སོང་དེ་འགྲེམས་སྤེལ་བྱས་ད་ཉི་མ་ལྔ་རེད། འགྲེམས་སྟོན་བྱས་དེ་ཡིན་ན། དེ་ལ་ད་དེ་ས་གནས་དེ་ཡོང་རྒྱུ་གི་ད་ཉི་མ་དེ་གི་ཉི་མ་ལྔ་གི་ད་གསར་འགྱུར་གི་བརྒྱུད་ལམ་རེ་རེ་འདུག་ད་ན་ད་མི་འབུམ་གཉིས་གཅིག་འཛོམས་ཤག་ལགས་སོ། འོ་དེ་གི་ཐ་ན་ད་མི་ཚང་མ་ག་ནི་ད་རྒྱལ་བ་རིན་པོ་ཆེ་གི་དེ་འགྲེམས་སྤེལ་བྱེད་ས་ད་ས་ཚིགས་གང་རེད་གང་རེད་ཟེར་དྲིས་ནས་ཡོང་བ་བ། ལགས་སོ། ཨ་ནི་རང་ཤུགས་ཀྱི་བ་གི་དགའ་མོས་བྱས་ནས་མི་ཚང་མ། ལགས་སོ། དེ་ག་རེ་ཡོད་རེད། སྐུ་མདུན་ན་དེབ་ད་ནི་བར་ག་རེ་ག་རེ་ཡོད་རེད། དེ་གང་ཡོད་རེད། ཁོ་ཚོ་ལ་ངོ་སྤྲོད་བྱེད་རོགས་བྱེད་ཟེར་ཅིག་བ། ལགས་སོ། དེ་འདྲ་ཡིན་ཙང་ཨ་ནི་རང་ཤུགས་ཀྱི་དེ་ཚོ་ཅིག་ཁོ་ཚོ་དོ་སྣང་བྱས། ཨ་ནི་ང་ཚོ་ཡིན་ན་ཨ་ནི་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་བཞི་དེ་ད་འཇར་མན་གྱི་སྐད་ཀྱི་ནང་ནས་ཡོད་རེད། ཨ་ནི་བོད་འདི་དབྱིན་ཇིའི་ནང་ནས་ཡོད་རེད། ད་གཉིས་ཀ་དེ་གི་པར་ཡོད་རེད། དེ་འོང་ནས་ད་སུ་ཡོང་ན་ཨ་ནི་ཁོ་དགོས་ནི་བཟོས་ན་ད་ག་རང་སྤྲད་དགོས་རེད། དེ་ཡིན་ཙང་ཨ་ནི་ན་ནིང་བཟོས་ན་ཕལ་ཆེར་ད་དཔར་བྱུང་ནོ་ཕལ་ཆེར་ཁྲི་བཞི་རྫོགས་སོང་། ལགས་སོ། མི་དེ་མོ་ཟིག་གིས་ད་དོ་སྣང་བྱེད་མཁན་འགྲོ་བ་རེད། ལགས་སོ། དེ་ལྟ་ན་ད་སྐུ་མདུན་གྱི་མཚན་གནས་ཟིག་ཐུགས་བསྐྱེད་དམ་བཅའ་བཞི་དེ་ལྟ་འོང་དུས་ཨ་ནི་ང་ཚོ་སྐུ་མདུན་གྱི་དགོངས་གཞི་ཙམ་མ་ཟད་ང་ཚོ་སྐྱབས་བཅོལ་ཚང་མ་གི་ཨ་ནི་དམིགས་ཡུལ་ག་རེ་ཡིན་པ། ཕུགས་འདུན་ག་རེ་ཡིན་པ། ཨ་ནི་ད་ལྟའི་གནས་སྟངས་བོད་དཀའ་ངལ་ག་རེ་འཕྲད་ཡོད་ན་བོད་ཀྱི་གནས་སྟངས་ཚང་མ་ད་ཁོ་ཚོ་ངོ་ཤེས་སོང་ཨ་བསམ་བསམ་ང་ཚོ་གི་ར་སྤྲོད་གང་ལ་གང་འཚམ་བྱེད་ཐུབ་སོང་ཨ་བསམ་གོ་ཅིག་ད་བྱས་སོང་། དེ་ཡིན་ཙང་ཨ་ནི་ང་ཚོ་ད་ད་ལོ་ཡིན་ན་ར་ད་2024དེ་ཕར་མཉམ་ཞུགས་བྱེད་གི་འགྲོ་ཡ་གི་འཆར་གཞི་འདྲ་བོ་འཐེན་བསྡད་ཡོད། ད་ཡིན་ན་ར་ད་འདི་ནས་ང་ཚོ་བཤད་དགོས་པ་གཅིག་ག་རེ་རེད་ཟེར་ན་དཔེ་སྟོན་ཁྲོམ་སྡེ་དེ་ལ་གཅིག་ང་ཚོ་མཉམ་ཞུགས་བྱེད་མི་ཐུབ་པ་དེ་འདྲའི་ཆེན་པོ་ཟིག་མ་རེད། ལགས་སོ། ད་ཡིན་ན་ར་ད་ག་རེ་བྱེད་དགོས་རེད་ཟེར་ན་ད་གི་སྡིངས་ཆ་དེ་ཉོས་པ་ཡིན་ན་ད་ཁང་པ་ཚོགས་ཐོག་གསུམ་དེ་འདྲ་ཡོད་ཀ། ད་ཚོགས་ཐོག་གསུམ་དེ་འདྲ་ཡོད་དུས་དེ་ནང་དེ་ལ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་74ཟིག་ཡོང་དུས་དེ་ནང་དེ་ལ་ད་ང་ཚོ་ཅིག་དཔེ་ཁང་ཟེར་དགོས་ར། རེད། དཔེ་ཁང་དེ་ད་རིགས་མི་འདྲ་བ་ད་7000 8000དེ་མོ་སྐད་ཆ་བཤད་དགོས་གི། འོ་ད་དེ་མོ་ཟིག་གི་ད་ཉིན་ནས་ད་ཚང་མ་དེ་མཉམ་ཞུགས་བྱེད་དགོས་ར། དེ་ཡིན་ན་ད་ང་ཚོ་ཡིན་ན་ར་ད་སོ་སོ་དང་པོ་དེ་ལ་ཐོ་འགོད་བྱས། ཨ་ནི་དེ་གི་སྡིངས་ཆ་དེ་ལ་ད་དངུལ་ཡིན་ན་ར་རང་གྲངས་ཐ་གསུམ་ཡོད་གི། ལགས་སོ། དེ་ཡིན་ཙང་ད་རང་གིས་གོང་ཆུང་ཆུང་ཟིག་མ་གཏོགས་ཉོ་མི་ཐུབ་ན་གོང་ཆུང་ཆུང་ཟིག་ཉོས། ཨ་ནི་དེ་བྱས་ན་ཕར་ཕྱོགས་གི་ཧྥ་རན་ཧྥུ་ཊི་ག་ནི་ཁོ་མགྲོན་ཤོག་དེ་དང་ཡང་དཀའ་ངལ་མེད་གི། ལགས་སོ། འོ་དེ་ཡིན་ཙང་ང་ཚོ་ཅིག་མཉམ་ཞུགས་བྱེད་འདོད་ནི་ཟིག་ཡིན་ན་འོ་ཀ། ལགས་སོ། ལགས་སོ། ད་ང་ཚོ་བྱས་ན་ཁེ་ཕན་ཡོད་གི་བསམ་པ་ཅིག་དེར། གཉིས་ནས་ང་ཚོ་ད་བོད་གི་སྐད་རིགས་ཕྱུག་པོ་གསུང་རྩོམ་མང་པོ། རེད། ཧ་ལས་པ་ད་འཛམ་བུ་གླིང་ནས་ད་ང་ཚོ་ངོམ་ཆོག་ཆོག་ཟིག་ད་ཁྱད་པར་དུ་འཕགས་པ་ཟིག་ཡིན་ཟེར་དགོས་རེད། དེ་ཡིན་ཙང་ནི་འུ་ཚོ་དེབ་ཟིག་དེ་ནང་ཅིག་བཤམས་ཐུབ་ཀྱི་ཡིན་ན་ད་ཡག་པོ་ཅིག་འདུག་ཨ་བསམ་བསམ་རེད། འོ་ཅིག་ཀུན་སློང་དུ་ཅིག་དེ་ཡིན་ཙང་ནི་ཅིག་ཡང་ཅིག་དཔེ་མཛོད་ཁང་ཡིན་ན་རེད། ང་ཚོ་རིག་གཞུང་ཉར་ཚགས་བྱེད་མཁན་ཡིན་ན་རེད། ཚང་མ་གི་དེ་འདྲའི་སྒང་དེ་སུ་དོ་སྣང་བྱས་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བསམ་བསམ་ཅིག་འདུག། ད་ང་བ་ར་ང་གཉིས་བཀའ་མོལ་གི་བརྒྱུད་རིམ་ཁྲོད་ནས་དཔེ་དེ་རྣམ་པ་ཚོས་དཔེ་དེབ་དཔེ་མང་པོ་ད་ཡིག་སྒྱུར་བྱས། དཔེ་དེ་པར་སྐྲུན་བྱས་ཚར་ཐལ་སོང་བ། ལགས། ད་འདི་འདྲའི་ཞིག་བརྒྱུད་རིམ་འདི་འདྲའི་ཞིག་ཁྲོད་ལ་ཅིག་ལོ་ཙཱ་བ་ཟེར་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། རེད་ལགས། ཉི་མ་གཅིག་གི་ནང་གི་ཅིག་ལོ་ཙཱ་བ་ཅིག་གི་ཉིན་གཅིག་གི་ཅིག་ལས་ཀ་གི་བརྒྱུད་རིམ་འདྲ་བོ་ཅིག་ངོ་སྤྲོད་ཟིག་བྱས་པས་ན་ཅིག་ཉི་མ་གཅིག་ལ་ཡིག་སྒྱུར་ག་ཚོད་ཅིག་དགོས། དུས་ཚོད་ག་ཚོད་ཅིག་བཏང་དགོས་ཡོད་རེད་ད། ཉི་མ་གཅིག་གི་བརྒྱུད་རིམ་འདྲ་བོ་ངོ་སྤྲོད་ཟིག་བྱས་ན་ག་འདྲས་སེ་དུས་ཚོད་བཏང་དགོས་ཡོད་ན། རེད། ད་སྤྱིར་བཏང་ང་ཚོ་ལད་མོ་བྱེད་མཁན་ཡིན་ན་ད་ཡིག་འབྲུ་གི་ཚད་རྒྱག་དགོས་པ་རེད། སྤྱིར་བཏང་ཡིན་ན། ལགས་སོ། ད་ང་ཚོ་གཟའ་ཟླ་བ་ནས་གཟའ་སྤེན་པ་བར་དུ་ཨ་ནི་ཡིག་སྒྱུར་བྱེད་དགོས་རེད། ཡིག་སྒྱུར་བྱས་པ་ཡིན་ན་དེ་ཁ་ཐུག་དེ་ལ་ད་ཡིག་འབྲུ་1200 300། ད་སྔ་མ་དང་པོ་ང་ཚོ་གི་ད་ཅིག་སྦྱོང་བརྡར་ཁ་ཐུག་ད་ཡིག་འབྲུ་500 600ཡིན་ན་འགྲིག་གོ་རེད། ད་ཕྱིས་རྗེས་སུ་ཨ་ནི་ཡིག་འབྲུ་1000ནས་ཨ་ནི་2500 ཨ་ནི་དེ་འདྲ་གི་བྱེད་དགོས་རེད། དེ་གི་བརྒྱུད་རིམ་དེ་གི་བྱས་ནས་ཨ་ནི་གཟའ་སྤེན་པ་གི་ཉི་མ། ཨ་ནི་ལོ་ཙཱ་ཚང་མ་བསྡུ་རུབ་བྱས། ཨ་ནི་ཁོ་གི་བསྒྱུར་གི་ནང་མ་འགྲིག་ག་ག་རེ་འདུག་འགྲིག་ག་ག་རེ་འདུག་ཡང་ང་ཚོ་གི་ཐ་སྙད་གསར་བ་ཡོད་ན་ཐ་སྙད་གསར་བ་ག་འདྲ་བྱེད་དགོས་གི་འདུག་དེ་གོ་བསྡུར་བྱེད་ཡག་གི་དེ་ད་གཟའ་སྤེན་པ་འདྲ་བོ་ཆགས་པ་རེད། ལགས་སོ། ད་སྤྱིར་བཏང་གི་ད་ང་ཚོ་སྲིད་ལས་ཀ་སྒྲ་སྒྱུར་གླིང་གི་ལས་ཀ་ཟུར་གི་ལས་ཀ་དེ་ནང་ནས་ཡིག་འབྲུ་ཡར་རྩིས་འགྲོ་དགོས་པ་གི་རིམ་པ་གཅིག་ཡོད་རེད། དེ་ནས་ཡང་དགའ་ལྡན་ཕོ་བྲང་ང་ཨ་ནི་ཟླ་བ་གཉིས་གཉིས་ནང་ནས་ཨ་ནི་ཡིག་འབྲུ་ཡར་རྩིས་ཕུལ་དགོས་ཡོད་རེད། དེ་ཡིན་ཙང་ཨ་ནི་སྒྲ་སྒྱུར་གླིང་གི་ད་ལོ་ཙཱ་བ་གི་དགའ་ལྡན་ཕོ་བྲང་དང་འབྲེལ་བའི་སྐུ་མདུན་གྱི་གསུང་སྒྱུར་དགོས་ན་ལས་མི་ལྔ་ཡོད་རེད། ད་དེ་ཆོ་གི་ད་ཟླ་བ་གཉིས་གཉིས་གི་ཨ་ནི་ཡིག་འབྲུ་ཡར་ཁོ་རེ་ཕུལ། དེ་ཡར་འབྱོར་སོང་ན་ནི་དེའི་ནང་དེ་ཡི་གེ་དེ་གྲངས་ཀ་བརྒྱབ་ནས་མར་ཁོ་རེ་ད་ཨ་ནི་ཁོ་ཚོ་བསྒྱུར་ལ་ཕུལ་གནང་དགོས་རེད། ད་ལྟ་བར་ལ་ལོ་ཙཱ་བ་ག་ཚོད་སྐྱེད་སྲིང་བྱེད་ཐུབ་ཡོད་ན་ད། ད་ང་ཚོ་གི་ད་སྤྱིར་བཏང་ཡིན་ན་སྔ་མ་ཡིན་ན་ད་ལོ་ཙཱ་བ་10ཐོག་མ་དེ་དེ་བྱས་རེད། དེ་ཡོང་རེས་ལོ་ཙཱ་བ་10དེ་ནང་ནས་ད་མི་གང་ལ་གང་འཚམ་ཟིག་བསྡད་ཡོད་རེད། དེ་དང་ནི་ཡང་ཁ་ཤས་ཟིག་དེ་ཡང་ཅིག་སོ་སོ་གི་ལས་ཀ་དང་ཅིག་དེ་འདྲའི་གི་རྐྱེན་པས་ཨ་ནི་དགོངས་པ་ཞུས་བཏང་ནི་དེ་འདྲ་ཡོད་རེད། དེ་བྱས་ནས་དེ་གི་ཟུར་གཅིག་ནས་ང་ཚོ་ཡང་ཅིག་ལས་བྱེད་བསྡུས་བཏང་དེ་འདྲ་ཡོད་རེད། དེ་གི་སྟེང་ན་ད་ད་ལོ་ང་ཚོ་གི་ད་ལས་མི་གསར་བ་སྐོར་ཟིག་ཡར་བསྡུ་ཡག་གི་འཆར་གཞི་འདྲ་བོ་ཅིག་ཡོད། དེ་གི་སྟེང་ན་ནི་ད་གསལ་བསྒྲགས་བརྒྱབ་མེད་ད་ང་ཚོས། གསལ་བསྒྲགས་མ་བརྒྱབ་དེ་ག་རེ་རེད་ཟེར་ན་ད་ང་ཚོ་ཟུར་ནས་ཨ་ནི་སྙན་ཞུ་ཕུལ་མཁན་མང་པོ་ཟིག་འབྱོར་འདུག་དེ་ཡིན་ཙང་ཨ་ནི་ད་ཁོ་ཚོ་ལ་འདོད་མོས་ཡོད་ནི་དེ་འདྲ་རེད། དེ་ཡིན་ཙང་ཨ་ནི་ང་ཚོ་དེ་ནང་ནས་ད་གདམ་ག་བྱེད་དགོས་བསམ་མེད། འཆར་གཞི་འདྲ་བོ་དེ་བྱེད་བསྡད་ཡོད་ལ། ད་རྣམ་པ་ཚོ་གི་ཕྱོགས་ལས་ལྟ་བུ་མཚོན་པས་ན་ཅིག་ད་གཞན་གྱི་སྐད་ཀྱི་སྟེང་དུ་ཡོད་པའི་སྐྱབས་མགོན་རིན་པོ་ཆེ་གི་ད་མཛད་རྣམ་དང་བཀའ་སློབ་དང་དེ་ཚོ་ཅིག་རིག་གཞུང་ནང་འདྲེན་གྱི་ལས་ཀ་ཕྱག་ལས་འདི་འདྲ་ཅིག་གནང་བསྡད་ཡོད་རེད། འདི་ཚོ་ཅིག་མ་འོངས་པ་ལ་རིན་ཐང་རྦད་དེ་གཞལ་དུ་མེད་པའི་གི་ཅིག་བྱས་རྗེས་ཟེར་ན་འདུག་བྱ་གཞག་ཅིག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཅིག་མ་འོངས་པ་ལ་ཡང་ཅིག་ཁྱེད་རང་ཚོ་གི་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ཟེར་ཡ་འདི་ཅིག་རྒྱ་སྐྱེད་གཏོང་ཡ་དང་དེ་ནས་དེ་ལ་ལྷག་ཡང་ཅིག་ལས་གཞི་ལས་འཆར་ཅིག་གསར་བ་དེ་འདྲའི་ག་རེ་ག་རེ་འཆར་གཞི་འདྲ་བོ་དེ་འདྲའི་ག་རེ་ཡོད་ན། རེད། ད་དེ་རིང་ང་ཚོའི་དྲི་བ་དེ་འདི་དང་འབྲེལ་ནས་ཨ་ནི་ངས་ཅིག་སྐད་ཆ་བཤད་འདོད་པ་གཅིག་གཉིས་ཙམ་འདུག་ར། སྤྱིར་བཏང་གི་ཨ་ནི་ལོ་ཙཱ་བསྟན་འཛིན་རིག་བཟང་དང་ང་གཉིས་ཀྱི་ཐོག་མའི་དམིགས་ཡུལ་དེ་ད་ག་རེ་རེད་ཟེར་ན། ད་སྐུ་མདུན་གྱི་གསུང་ཨ་ནི་བོད་བསྒྱུར་བྱས། ཕྱིའི་རིག་ཚན་འདི་ཚོ་ཚར་བོད་བསྒྱུར་བྱས། དེ་ད་ཨ་ནི་ད་ལྟ་ང་ཚོ་གི་རྒྱ་གར་གི་ཅིག་བོད་པ་གི་སྤྱི་ཚོགས་འདི་དང་ཨ་ནི་ཕྱི་རྒྱལ་ཁག་གི་ཨ་ནི་ཅིག་བོད་རིགས་ཡོད་ས་གི་སྤྱི་ཚོགས་དེ་ལ་མར་འགྲེམས་སྤེལ་བྱས། ཁོ་ཚོ་གི་ཨ་ནི་ཅིག་མྱོང་བྱ་མྱོང་བྱེད་འདྲ་བོ་ཙམ་མ་ཡིན་པ། ད་ང་ཚོ་ང་གཉིས་ཀྱི་ཕུགས་ཀྱི་བསམ་བློ་ད་ག་རེ་རེད་ཟེར་ན། ད་མ་འོངས་པ་བོད་ཀྱི་གཞིས་བྱེས་ལྷན་འཛོམས་ཁ་ཐུག་སྐུ་མདུན་གྱི་ད་གསུང་ད་ཡོད་ཚུལ་གོ་ད་ཕྱི་གི་མི་རིགས་ལ་བསྟན་མ་དགོས། རང་གི་མི་རིགས་ལ་ད་མར་རྩིས་སྤྲོད་ཐུབ་ན་བསམ་མི་ད་མཐར་ཐུག་གི་དམིགས་ཡུལ་དེ་ཡིན། ལགས་སོ། དེ་མོ་ཟིག་དགོངས་བསམ་མ་དྲན་ནས་ད་ང་ཚོ་བོད་བསྒྱུར་བྱེད་རྒྱུ་དེ་རེད། དེ་ཐོག་ནས་ད་ད་ལྟ་ང་ཚོ་ཕྱི་རྗེས་སུ་འདི་གའི་བསམ་བློ་བཏང་བ་ན་ད་ང་ཚོ་ཉར་ཚགས་བྱེད་དགོས་གི། དེ་ཉར་ཚགས་བྱེད་དགོས་གི། དེ་སློབ་སྦྱོང་བྱེད་ས་དགོས་གི། ལགས་སོ། འོ་དེ་བྱས་ནས་ཨ་ནི་ད་ང་ཚོ་སྦེ་ལ་ཀོ་པའི་ས་གནས་དེ་ནས་ས་ཨེ་ཀར་5ཙམ་ང་ཚོས་གོ་སྒྲིག་བྱས་ཡོད། ལགས་སོ། ཨ་ནི་དེའི་སྒང་ད་ང་ཚོ་གི་སྒྲ་སྒྱུར་གླིང་གི་དཔེ་མཛོད་ཁང་ཟེར་ད་སྐུ་མདུན་གྱི་མཚན་ནས་གོ་གི་མེད། ལགས་སོ། དེ་ཡང་ཅིག་མང་བ་དཀའ་ངལ་ཅིག་རེད། ལགས་སོ། དེ་ན་མ་འོངས་གི་ལས་གཞི་དེ་ཚོ་ཡིན་ན་བརྒྱུད་རིམ་ག་འདྲ་འགྲོ་གི་ཡོད་མེད། ང་ཚོ་མི་ཐོག་འདི་རྫོགས་སོང་ན་ཤེས་གི་མ་རེད། ལགས་སོ། དེ་ཡིན་ཙང་ད་ང་ཚོས་སྒྲ་སྒྱུར་གླིང་གི་དཔེ་མཛོད་ཁང་ཟེར་ཡ་ནི་དཔེ་མཛོད་ཟེར་རྒྱག་བྱེད་གི་ཡོད། དེ་ལྟ་ན་ད་ད་ལྟ་བར་དུ་སྐུ་མདུན་གྱི་གསུང་དེ་སྐད་རིགས་49ནང་ཡོད་ཟེར་ནས་ཨ་ནི་དེ་གི་ད་བྱེད་དགོས་རེད། ལགས་སོ། དེ་ཡིན་ད་ན་ད་ང་ཚོས་དེ་གི་གསུང་དེ་ཚོ་ཚང་མ་བསྡུ་རུབ་བྱེད་གི་བསྡད་ཡོད། དེ་ད་ད་མ་འོངས་པ་ད་རང་གི་བོད་གི་སྐད་གི་ནང་སྐུ་མདུན་གྱི་གསུང་ཡོད་ཅོ་ཡིན་ན་རེད། ཕྱིའི་སྐད་གི་ནང་ཡོད་ཅོ་ད་ཚང་མ་སློབ་སྦྱོང་བྱེད་ས་ཅིག་དཔེ་མཛོད་ཟིག་ང་ཚོས་ད་ཡག་པོ་ཟིག་རྒྱ་གར་གི་འཆར་གཞི་ཅིག་དེ་མཉམ་དུ་ད་ང་ཚོའི་ལས་ཁུངས་ ལས་ཤག་དེ་ཚང་མ་དེའི་སྒང་ད་ལོ་རྗེས་མ་ནས་ཨ་ནི་དེ་འཛུགས་སྐྲུན་བྱེད་ཡ་འགོ་བཙུགས་ཡ་དུས་སུ་བྱེད་ཀྱི་ཡོད་ལ། སྤྱིར་བཏང་གི་ད་རྣམ་པ་ཚོའི་ཚོགས་པ་འདྲ་བོ་ཡིན་ན་ཅིག་མི་གཉིས་ཀྱིས་སོ་སོ་གི་དང་དུ་བླངས་ནས་ཅིག་ཕྱག་ལས་གནང་དགོས་རེད། རེད་ལགས། ཨ་ནི་ཅིག་འདི་འདྲའི་གི་ཕྱག་ལས་ཅིག་གནང་ཡ་ལ་ཅིག་ད་དཔལ་འབྱོར་དང་དེ་འདྲའི་ཐོག་ནས་ད་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རྣམ་པ་ཚོ་ལ་ཅིག་དཔལ་འབྱོར་དང་དེ་འདྲའི་ཐོག་ནས་རྒྱབ་སྐྱོར་ག་འདྲ་ཡོང་གི་འདུག་ཅིག་མ་འོངས་པ་ལ་ལས་གཞི་རྒྱ་སྐྱེད་གཏོང་གི་ཡོད་ཟེར་དུས་ཙམ་པ་ཡང་ཅིག་དཔེ་མཛོད་རྒྱག་ཡ་དང་དེ་འདྲ་ཡིན་ན་ཅིག་ཡང་དཔལ་འབྱོར་གྱི་རྒྱབ་རྩ་མེད་པ་ཡིན་ན་ཅིག་ལས་ཀ་ཅིག་བྱེད་ཡ་དེ་དཔེ་ཁག་པོ་འདུག་དེ་སྐོར་ཅིག་གསུངས་དང་། རེད། ད་ང་ཚོ་སྤྱིར་བཏང་གི་ད་ལྟ་དགའ་ལྡན་ཕོ་བྲང་དང་ང་ཚོ་མཉམ་དུ་དགེ་རྩ་ཚོགས་པ་དང་ང་ཚོ་མཉམ་དུ་སྐུ་མདུན་གྱི་གསུང་བསྒྱུར་རྒྱུ་བཟོ་ཡིན་ན། ཨ་ནི་རྒྱལ་ཡོངས་དགེ་རྩ་ཚོགས་པ་ཕུལ་གི་ཡོད་རེད། པར་སྐྲུན་བྱ་དགེ་རྩ་ཚོགས་པ་བྱེད་ཀྱི་ཡོད་རེད་ར། ད་དེ་གི་ང་ཚོ་ལས་གཞི་ཟུར་གི་ད་ནི་ང་ཚོ་དེ་འགྲེམས་སྤེལ་བྱ་དེ་ཚོ་ཚང་མ་ཨ་ནི་ཅིག་སོ་སོ་གི་ལས་འཆར་བཟོས། དེ་ཕར་ཚོགས་པ་དང་དེ་ཚོ་འབྲེལ་བ་བྱས། ཨ་ནི་མི་སྒེར་བ་འབྲེལ་བ་བྱས། ཨ་ནི་དེ་གི་ཆ་ངོ་སར་འབྱོར་སོང་ན། དེ་གི་དེ་པར་སྐྲུན་བྱས། དེབ་དེ་ཕར་ཁུར་ཡང་ཕར་ཕྱི་ལོགས་བཀྲམ། ཨ་ནི་དེ་གི་བཀྲམ་རྒྱུ་གི་དངུལ་དེ་སར་སླེབས་སོང་ན་ཡང་དེབ་གཉིས་པ་བསྒྱུར་ཐུབ་གི། གསུམ་པ་བསྒྱུར་ཐུབ་གི། བཞི་བ་སྤར་ཐུབ་གི། དེ་བྱེད་གི་ཡོད་རེད། ད་སྤྱིར་བཏང་ང་ཚོ་ད་ལྟ་ང་ཚོ་གི་མ་འོངས་གི་ལས་གཞི་དེ་ཚོ་ཡིན་ན་ར་ལས་འཆར་ཚང་མ་བསྒྲིགས། ཨ་ནི་ཚོགས་པ་ཁག་དེ་ཚོ་ཡར་ཕུལ་དགོས་ཡར་ཕུལ། ཨ་ནི་ད་དགའ་ལྡན་ཕོ་བྲང་ཡར་ཕུལ་རྒྱུ་དེ་ཚོ་ལས་འཆར་དེ་ཚོ་ཕུལ་རྒྱུ་ཡར་ཕུལ། དེ་ནས་ཕྱིའི་ཨ་ནི་ཚོགས་པ་དེ་ཚོ་ཕུལ་རྒྱུ་ཡར་དེ་གི་ཕུལ་དགོས་རེད། ད་སྤྱིར་བཏང་གི་བཟོ་བོད་ཀྱི་སྐད་ཡིག་གི་འདི་ང་ཚོ་དེ་ཚོ་བསྒྱུར་བཏང་ཡིན་ན། བོད་སྐད་ཡིག་གི་སར་ཕུལ་བ་ཡིན་ན། ད་དེ་གི་ཁྲོམ་ར་ཉུང་ཉུང་རེད། ཧ་ཅང་གི་ཉུང་ཉུང་རེད། ཨ་ནི་ཅིག་རང་གི་སྐད་ཡིག་དེ་ཕྱིའི་སྐད་ཡིག་སྒང་བསྒྱུར་ནས་ཨ་ནི་ཁྲོམ་ར་ཡིན་གྱི་ན་ཁྲོམ་ར་ཧ་ལས་པ་ཆེན་པོ་རེད། ད་ང་ཚོ་ཡིན་ན་ད་དེ་རིང་སང་ཉིན་འདི་གའི་ལྟ་འོང་དུས་དེབ་1000་ཙམ་པར་བཏང་ན་ད་ཧ་ལས་པ་ད་མང་བོ་པར་བཏང་ཟེར་དགོས་ར། ཨ་ནི་ཕྱིའི་སྐད་ཡིག་ཟིག་སྒང་པར་ཡིན་ན་ཅིག་ཁྲི་ཕྲག་འབུམ་ཕྲག་ཞིག་པར་དགོས་ར། དེ་ཡིན་ཙང་ཁོར་ཡུག་ཉུང་ཉུང་རེད། དེ་ཡིན་ཙང་གི་ད་ང་ཚོ་གི་ཅིག་ཕར་ཕྱོགས་གི་མི་ཟིག་གི་ལྟ་སྟངས་ར་འདི་མོ་ཟིག་འདུག་ད་དེ་རིང་གི་འདི་བཤད་ན་འདི་སོང་། ཁྱེད་ཡ་ནི་བོད་ཡིག་འདི་དབྱིན་ཇི་སྒང་བསྒྱུར་གཏོང་ན་ཡིག་འབྲུ་གཅིག་སྒོར་མོ་12་ནས་14་སྤྲད་དགོས་ཡོད་ཟེར་འདྲ་བོ། སྤྲད་ལ་ཟེར་ཟེར་འདྲ་བོ། ད་ཁྱེད་འདི་ནི་དབྱིན་ཇི་ནས་བོད་ཡིག་བསྒྱུར་གཏོང་ན་སྒོར་མོ་2་ཕྱེད་ཀ་སྤྲད་གི་ཡིན། གསུམ་ཕྱེད་ཀ་སྤྲད་གི་ཡིན། ད་ཐོན་ན་བཞི་མ་གཏོགས་མི་སྤྲད་ཟེར་འདྲ་བོ། དེ་འདྲ་གི་གནས་སྟངས་དེ་ཆགས་བསྡད་དགོས། དེ་ཡིན་ཙང་ད་ང་ཚོ་དཀའ་ངལ་ལ་མ་འཛེམ་པ་ཅིག་སོ་སོ་གི་སྐད་རིགས་ནང་ཚུར་བསྒྱུར་མ་གཏོགས་ཕར་ད་ཡིག་འབྲུ་གཅིག་བསྒྱུར་དགོས་པ་མ་རེད། འོ་དེ་ཡིན་ཙང་ནི་ང་ཚོ་གི་ད་ད་ལྟ་བར་དུ་དེ་འགྲེམས་སྤེལ་བྱེད་ཕྱོགས་འདི་ཚོ་བསྒྱུར་ཡོན་སྤྲད་བཏང་ནས་པར་སྐྲུན་གལ་ཆེ་བཏང་ནས་ང་ནི་ཅིག་ང་ཚོ་ཕྱི་ཐག་གི་དེ་ཚོ་ཚང་མ་ཁོ་ཚོ་གི་ཕར་འགྲོ་སོང་བཏང་བཏང་ནས་དེ་འདྲ་ཧ་ལས་པ་མང་པོ་ཡོད། འོ་དེ་ཚོ་ཚང་མ་ད་རིང་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་ངས། ལགས་སོ། ཨ་ནི་དགེ་ལགས་ང་དེ་རིང་ང་ཚོ་བཅར་འདྲིའི་གོ་སྐབས་དེ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ།